ཕྱི་ཟླ་1་ཚེས་3་ནས་བཟུང་རྒྱ་གར་རྒྱལ་ཡོངས་མངའ་སྡེ་ཁག་མང་ཆེ་བའི་ནང་ཕྲུ་གུ་ཚོར་ཏོག་དབྱིབས་རིམས་ནད་འགོག་ཁབ་རྒྱག་འགོ་ཚུགས་ཡོད་པ་བཞིན། བཞུགས་སྒར་ཉེ་འཁྲིས་ཟླ་ཐང་བོད་ཁྱིམ་སློབ་གྲྭའི་ནང་སློབ་གྲྭའི་ཉེ་འཁྲིས་ཏོ་ཏ་ར་ནི་ནས་མཐུན་འགྱུར་འོག་ཀོ་ཝེག་སིན་ཞེས་པའི་འགོག་ཁབ་དེ་ལོ་ན་སོན་པའི་སློབ་ཕྲུག་ཚོར་རྒྱག་འགོ་ཚུགས་ཡོད་པ་དང་། ཕྲུ་གུ་ཚོར་འགོག་ཁབ་རྒྱག་པར་ཕ་མ་ཚོས་ཆོག་མཆན་ཡོད་པའི་ཐོག་ནས་རྒྱག་བཞིན་ཡོད་སྐོར། ཕ་མས་ཀྱི་མོས་མཐུན་ཡོད་རེད་བ། མོས་མཐུན་དེ་དཔེ་གལ་ཆེན་པོ་རེད། ག་ཟེར་ན་ཡང་རྗེས་མ་ང་ཚོ་གི་ཅིག་བྱེད་ག་བྱས་ཡང་བྱེད་ལ་སྤུ་གུ་ལ་དཀའ་ངལ་འདྲ་བོ་དེ་འདྲ་འཕྲད་སོང་ན་རེད་བ། ཨ་ནི་ཡང་ཕ་མ་ཁ་ཤས་ཡང་ལབ་ཀྱི་འདུག་བ། ང་ཚོ་ནམ་རྒྱུན་ད་ལྟ་རྒྱབ་བཞིན་པ་འདི་ཚོ་ཕ་མའི་མོས་མཐུན་དང་དེ་འདྲ་ཡོད་སྐྱོ་དེ་གི། ཐེངས་འདིའི་འགོག་ཁབ་རྒྱག་རྒྱུའི་ལས་རིམ་ནང་སློབ་ཕྲུག་200་ཙམ་ཡོད་པ་དང་། འགོག་ཁབ་རྒྱག་མཁན་ཁྲོད་འཛིན་གྲྭ་9་པ་དང་12་གཉིས་ཀྱི་སློབ་ཕྲུག་ཡོད་པ་དང་། དེ་བཞིན་ཐེངས་འདིར་འགོག་ཁབ་མི་རྒྱག་མཁན་ཚོས་ཀྱང་རྗེས་སུ་སློབ་གྲྭ་འགོ་ཚུགས་སྐབས་ངེས་པར་འགོག་ཁབ་བརྒྱབ་ནས་ཡོང་དགོས་པ་ཕྲུ་གུའི་ཕ་མ་ཚོར་འབོད་སྐུལ་བྱས་ཡོད་སྐོར་སོགས་བརྗོད་བྱུང་། དེ་དང་གཅིག་བྱས་ན་ཀོ་བིད་19་ག་ས་ད་ལྟ་གོ་སྐབས་ཡོད་རེད་བ། ཁོ་རང་ཚོ་རྒྱ་གར་གཞུང་གིས་གོ་སྐབས་གནང་ཡོད་རེད་བ། འོ་འདི་གནང་ཡས་དེ་སྤུ་གུ་གི་རྒྱབ་དགོས་ཡས་དེ་གི་ཕ་མ་ཁོ་རང་ཚོ་གི་ལས་འགན་རེད། ད་རྒྱབ་དགོས་རེད། གལ་ཆེན་པོ་རེད། སློབ་ཕྲུག་ཚོར་འགོག་ཁབ་རྒྱག་སྟངས་དེ་ཕ་མ་དང་ཉེ་འབྲེལ་སུ་རང་གིས་ཆོག་མཆན་ཡོད་པའི་འགེངས་ཤོག་བཀང་རྗེས་ཨ་དར་ལག་ཁྱེར་བརྒྱུད་ཐོ་འགོད་བྱས་ཏེ་རྒྱག་བཞིན་ཡོད་པ་དང་། ཕ་མ་དང་ཉེ་འབྲེལ་སུ་གང་མེད་མཁན་ཚོས་དོ་བདག་རང་ངོས་ནས་འགན་ལེན་བྱ་དགོས་པ་དང་། འཛིན་གྲྭ་9་པ་ནས་ཡིན་པའི་སློབ་ཕྲུག་བསྟན་འཛིན་ཚེ་དབྱངས་ལགས་ནས་འགོག་ཁབ་རྒྱག་རྒྱུར་ཕ་མ་གཉིས་ནས་འདོད་མོས་ཡོད་པ་བཞིན་བརྒྱབ་པ་ཡིན་ལ། ཁབ་རྒྱག་ཚར་རྗེས་ལ་ནི་དེ་ག་ལ་བསོད་བདེ་ཆེན་པོ་ཚོར་སླེབས་འདུག་ག་ཅི་ལབ་ན། ད་ཁབ་རྒྱག་ན་ག་ལ་འགྲོ་ན་དེ་སོ་སོ་སེམས་པ་ཡང་ལྷོད་ལྷོད་བྱེད་འདྲ་ར། ཡང་སློབ་ཕྲུག་ཕ་མ་ཡོད་མཁན་ཚོའི་ཁྲོད་ནས་འགོག་ཁབ་ལ་ངོས་ལེན་མི་བྱེད་མཁན་ཡོང་གི་ཡོད་པ་དང་། སློབ་གྲྭའི་ངོས་ནས་ཐེངས་འདིར་འགོག་ཁབ་ལ་ངོས་ལེན་མི་བྱེད་མཁན་དང་། རྗེས་སུ་སློབ་གྲྭ་འཚོགས་སྐབས་འགོག་ཁབ་བརྒྱབ་མེད་མཁན་ཚོའི་མིང་ཐོ་བསྡུ་རུབ་ཀྱིས་ན་ཚ་སོགས་ག་རེ་བྱུང་ན་ཕ་མ་དང་རང་ཉིད་ནས་འགན་འཁུར་དགོས་པ་བཟོས་ཡོད་པ་དང་། འཛིན་གྲྭ་10་པ་ནས་ཡིན་པའི་སློབ་ཕྲུག་བསྟན་འཛིན་དཔལ་ལྡན་ལགས་ནས་འགོག་ཁབ་རྒྱག་རྒྱུར་ཕ་མ་གཉིས་ལ་འདོད་མོས་མེད་པ་དང་། ང་ཁབ་ག་ཡིན་རྒྱག་མེད་ལབ་ན་ཁབ་རྒྱག་འདོད་པ་མི་འདུག་མཚམས་མཚམས་སའིཌ་ཨི་ཕེག་ཊི་དང་འོ་དེ་དཀའ་ངལ་འཕྲད་རེད་བསམ་རྒྱག་མེད། ད་ལྟའི་ཆར་བདེ་བླག་སྨན་ཁང་དུ་རེས་གཟའ་ལྷག་པ་ནམ་ཡིན་ལ་ལོ་ན་མཐོན་པོར་སོན་མཁན་ཚོར་ཀོ་བིད་ཤིལ་ཏོག་དབྱིབས་འགོག་ཁབ་རྒྱག་བཞིན་ཡོད་ཀྱང་། ཕྲུ་གུ་ཚོར་རྒྱག་རྒྱུའི་ཀོ་ཝེག་སིན་འགོག་ཁབ་རྒྱག་བཞིན་མེད་པ་དང་། གཞན་ཡང་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་གི་ནང་སློབ་གྲྭ་སོ་སོའི་མཐུན་འགྱུར་འོག་འགོག་ཁབ་རྒྱག་འགོ་ཚུགས་ཡོད་འདུག་ལ། དེ་བཞིན་ཕྲུ་གུ་ཚོར་འགོག་ཁབ་རྒྱག་རྒྱུའི་ལས་རིམ་ཁྲོད་རྒྱ་གར་རྒྱལ་ཡོངས་ནང་ཕྲུ་གུ་འབུམ་27་ལ་འགོག་ཁབ་རྒྱག་བཞིན་ཡོད་པ་དང་། གཞན་ཧི་མ་ཅལ་མངའ་སྡེའི་གཞུང་ངོས་ནས་སློབ་གྲྭ་2797་གྱི་འཛིན་གྲྭ་9་པ་ནས་12་བར་གྱི་སློབ་ཕྲུག་འབུམ་གསུམ་དང་ཁྲི་ལྔ་བདུན་སྟོང་བཞི་བརྒྱ་ལྔ་བཅུ་ལ་འགོག་ཁབ་ཐོབ་རྒྱུ་ཡིན་སྐོར་བརྗོད་འདུག་བརྙན་པར་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་དང་གསར་འགོད་པ་སངས་རྒྱས་དཀོན་མཆོག་གཉིས་ནས་བཞུགས་སྒར་རྡ་རམ་ས་ལ་ནས།